ད་ག་ལེ་རེད། ཆུ་སྲང་དང་འདི་ག་ལ་ཀྲིན་ལ་ག་ལ་ད་རེས་ཐ་མ་ཡིན་ལན་རོ། ད་ག་བཟོས་ཚར་རོ། ཨ་ནི་ཆེ་ནང་ལ་ད་མང་པོ་ཅིག་གི་ད་སྙིང་རྗེ་ཧེ་ཊི་ཀོ་མེན་ཊི་མང་པོ་སླེབས་འདུག་རོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་ཁྱོད་རང་ཚོ་བརྗོད་བྱ་གཟིགས་ཅིག་ཧ་གོ་ཚར་ཡོད་རེད་ཡ། ད་ག་ལེ་རེད། ཆུ་སྲང་དང་འདི་ག་ལ་ཀྲིན་ལ་ག་ལ་ད་རེས་ཐ་མ་ཡིན་ལན་རོ། ཐ་མ། ཨ་ནི་ད་རྫོགས་ས་ཐ་མ་རྫོགས་སོ་རོ། ཨ་ནི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། མང་པོ་ཅིག་གིས་ད་ཧེ་ཊི་ཀོ་མེན་ཊི་མང་པོ་སླེབས་འདུག་རོ། ད་དང་པོ་ཉིད་ལ་ད་འདི་ག་ལ་མ་ལབ་གོ་ནས་འདི་ལབ་གོ་དྲན་སོ་རོ། པོ་ཟི་ཊིབ་ག་ལ་སྐད་ཆ་བཤད་ཡིན་རོ། ཨ་ནི་པོ་ཟི་ཊིབ་ག་ལ་སྐད་ཆ་ག་འདྲས་བཤད་ཡིན་ལབ་ན་རོ། པོ་ཟི་ཊིབ་ལས། སེམས་མོ་ལེན་ད་འདི་ཁར་ས། འདི་ཡ་སེམས་པ་ཕོ་ཡ་ཞོ་ཡ་དེང་སང་ཡ། ད་ལྟ་འདི་ལ་ལྟ་ག་ལེན་གི་འདུག་ཟེར་གི་ཁོ་མགྱོགས་མགྱོགས་ལ་ད་ལས་ཞོ། ཨ་ནི་མགྱོགས་མགྱོགས་ལས་ལ་ཁྱོད་རང་ཏིས་ཅིག་བཟོད་བསྲན། མི་ཚེ་ནང་ལ་ཡ་ཁྱོད་རང་ཚོ་ལས་ཀ་ག་རེ་བྱེད་ནས་བྱ་བ་ག་རེ་བྱེད་ནས་ཡ། བཟོད་བསྲན་དེ་མེད་ཟེར་ན་ཨ་ནི་དཀའ་ལས་ཁག་པོ་རེད། ད་འོ་འདི་ཏིས་ཅིག་སྐུ་ཅིག་བཟོད་པ་སྒོམ་རོགས་བྱེད་རོགས། དང་པོ་ཉིད་ལ་བརྙན་ཐུང་འགོ་མ་བཙུགས་སྔོན་ལ་ང་དེ་ག་རེ་ག་ལ་བཤད་དགོས་དྲན་སོང་ལབ་ན་རོགས། པོ་ཟི་ཊིབ་ནས་སི་ཊར་ཊི་བྱེད་རོགས། འོ་འདི་གི་ད་ག་རེ་ཡིན་ལབ་ན་ད་ལྟ་དེ་བརྙན་ཐུང་དེ་ཁར་ས་ཁ་ས་ངའི་བཟའ་ཟླ་གི་སྙིང་རྗེ་ད་སི་པན་ཅིག་བཟོས་འགོ་བཙུགས་རེད་རོགས། ཨ་ནི་སི་པན་དེ་གི་རི་སི་པོན་སི་དངོས་གནས་ཁོ་ར་ཡ་ལན་ལེགས་རོགས། ཡ་ལན་ཧ་ལས་ཡ་རེད་ཤག་རོགས། ཨ་ནི་ཚང་མ་དངོས་གནས་ཁོ་ར་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཆེ། གོང་ས་མཆོག་ཐུགས་རྗེ་བཀའ་དྲིན་ག་རེ་བྱས་ནས་ལབ་ན་ང་རང་བོད་པ་ཅིག་རོགས། བོད་པ་ཅིག་ཡིན་དུས་ཨ་ནི་ནང་པ་ཅིག་རོགས། ཨ་ནི་ང་ཚོ་གི་ད་ཡོད་ན་མེད་ན་རྩ་བའི་བླ་མ་གོང་ས་མཆོག་རོགས། ཁོང་གི་ད་བྱིན་རླབས་ལས་ཡོད་རོགས། ཨ་ནི་ད་ག་འདྲ་ཞིག་སྨོན་ལམ་དང་ག་རེ་ཡིན་ན་ང་ཚོ་བཏབ་པར་ངོ་མ་ཡོད། གོང་ས་མཆོག་སྐུ་མདུན་མཇལ་ཁ་འགྲོ་དུས་རོགས་སྨོན་ལམ་བཏབ་རྒྱུ་གཞི་བཟུང་གི་དངོས་གནས་ཁོ་ར་དཔེ་ཡག་པོ་འགྲུབ་ཀྱི་འདུག་རོགས། ད་གཙོ་བོ་དེ་ད་ག་ལེ་རེད། ངའི་བཟའ་ཟླ་གི་སྙིང་རྗེ་གནས་ག་བ་འགྲོ་ནས་ག་སྨོན་ལམ་ད་ག་རང་བཏབ་མིན་ལ་ནི་སྙིང་རྗེ་མོ་རང་གི་ཡོད། ཁ་སང་དགའ་ཐག་ཆོད་དེ་ཤི་རོགས། ཨ་ནི་མོ་རང་གི་ལབ་རོགས་བྱེད་ལ་ཟེར་བ་ཚང་མ་ལ་དངོས་གནས་ཁོ་ར་བརྙན་ཐུང་ནང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནི་ཡོད། ང་རང་གཉིས་ད་ཧང་སང་དུ་ཡོད། དངོས་གནས་ཁོ་ར་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཆེ་རོགས། ད་ག་ནང་བཞིན་དཔལ་ལྡན་ལྷ་མོ། ཨ་ནི་འཕགས་པ་སྤྱན་རས་གཟིགས་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མ་ཐམས་ཅད་ཀྱི་རོགས་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ཨ་ནི་ཚོང་འདི་དཔེ་ཡག་པོ་རྒྱུག་གི་འདུག་ད་འདི་གི་ད་ག་ལེར་ཀྲེ་ཌིཊ་འདྲ་སྤྲད་ན་ཨ་ནི་ངའི་ཚོགས་ཞུགས་པ་རྣམས་ལ་ཡ་རོགས། དངོས་གནས་ཁོ་ར་ཁྱོད་རང་ཚོ་གི་རྒྱབ་སྐྱོར། དངོས་གནས་ཁོ་ར་བསམ་བློ་ནང་མེད་རྒྱུ་གི་རྒྱབ་སྐྱོར་འདི་འདྲ་གནང་སོང་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོགས། ཨ་ནི་དངོས་གནས་ལབ་ཡོད་ད། ཡང་འདི་ངའི་སྐད་ཆ་བཤད་སྟངས་དེ་འགྲིག་གི་ཡོད་མེད་ཧ་གོ་མ་སོང་ར། ཨ་ནི་གལ་སྲིད་ཏིས་མ་འགྲིག་པ་འདྲ་བྱུང་ན་དགོངས་དག་ལབ་ཡ་རོགས། ཨ་ནི་ཁྱོད་རང་ཚོ་ཡོད་ཙང་དངོས་གནས་ཁོ་ར་དཀའ་ལས་བརྒྱབ་ན་ཡ་དེ་ཁ་ལོར་ད་སྐྱིད་པོ་རུ་རྒྱུ་མཚན་རུ་ཞིག་འདུག་ལབ་ཡ་ཞུ་ར། མོ་རང་འགྲོ་ན་ཐབས་ཆུང་ཆུང་ངས་ལབ་བསྡད་ཡོད་རེད། ད་སྔོན་མ་ཐད་གཏོང་ནང་ལབ་ཡོད་རེད། ད་ངས་ཀྱི་ཐད་གཏོང་ཟེར་ག་ལེན་མཁན་དེ་ཚོ་ཧ་གོ་གི་རེད་ར། ཨ་ནི་ཐབ་ཚང་ཆུང་ཆུང་ཞིག་ནང་མོ་རང་དངོས་གནས་དངོས་གནས་རྫིག་རྫིག་རོགས། ཨ་ནི་དངོས་གནས་དཀའ་ལས་བརྒྱབ་རོགས། སི་པན་བཟོས་དེ་ལས་སླ་པོ་མི་འདུག་ད་དཀོན་མཆོག་ཨ་ནི་ངེད་ཀྱི་ག་ལེར་ད་ང་ལ་རི་པིཊ་ཀ་སི་ཊ་མར་ཡོད་མང་པོ་སླེབས་སོང་ར། ཨ་ནི་མང་ཆེ་ད་སྙིང་རྗེ་ཚོགས་ཞུགས་པ་རེད། ཚོགས་ཞུགས་པ་རང་རེད་རོགས། ངོ་ཤེས་པ་ལ་ད་ང་རང་གི་སྤུན་ཀྱག་དང་འདི་ཚོ་གི་ཚང་མ་གི་ད་ཉོ་གི་འདུག་རོགས། ཨ་ནི་ད་ག་ནང་བཞིན་ཚང་མ་གི་བྲོ་བ་དེ་ཡང་དགའ་བོ་བྱེད་ཀྱི་འདུག་རོགས། ཨ་ནི་ད་ཐམས་ཅད་ལ་ཐུགས་རྗེ་ཆེ་ལབ་དགོས་དྲན་སོང་ར། མུ་མཐུད་ནས་འདི་བྱེད་རོགས་བྱེད། ཨ་ནི་འདི་གཅིག་ཞུ་འདོད་བྱུང་སོང་ར། ད་ལྟ་ང་ཚོ་སི་པན་འདི་ག་ལེ་རེད། ཚོང་ཁང་དང་འདི་འདྲ་ལ་དམིགས་བསལ་གྱི་ཞལ་རག་མ་སོང་ར། ཚོང་ཁང་དེ་པན་ཇབ་བ་སི་ཡོད་ལ་མང་པོ་ཡོད་ར། སུ་ག་བ་ལ་ཞལ་རག་མ་སོང་། ཨ་ནི་ཡིན་ན་ཡང་ཚོང་ཁང་གཅིག་ལ་ཞལ་ཡོད་རེད། ད་ཚོང་ཁང་གཅིག་དེ་ག་བ་ལབ་ན་ད་ལྟ་ཨེམ་ཊི་གི་སེ་ར་བྱེས་ཡོད་ཚོང་ཁང་ཡོད། ཆུ་བཞི་སྒང་དྲུག་གི་ང་ཚོ་བིལ་ཌིང་འཁྲིས་དེ་ལ་ཨ་ནི་བློ་གསལ་གླིང་ཡོད། བློ་གསལ་གླིང་གེ་སི་ཧའུ་སི་གི་མགྲོན་ཁང་གི་འཁྲིས་ལ་རང་ཡོད། ཨ་ནི་སེ་ར་བྱེས་ཀྱི་འདི་ཡོད་རེད། ཚོང་ཁང་ཡོད་རེད། ཨ་ནི་འོན་འདི་ལ་ང་ཚོ་གི་པིས་20་ཐམ་པ་བཞག་ཡོད་རོ། ཨ་ནི་ཡག་པོ་བྲིན་གྱི་འདུག་ཟེར་རྒན་ལགས་ཀྱིས་ཡོད། ད་དུང་ཏིས་ལྷག་ཡོད་ཟེར་རོ། ཁྱེད་རང་ཚོ་གལ་སྲིད་ཡོད་ད་ཚོང་ཁང་ནས་ཉོ་མཁན་འགྲོ་ན་རོ། ཁ་ཐུག་ཨེམ་ཊི་ནང་ལོགས་ལ་སེ་ར་བྱེས་ཀྱི་ཚོང་ཁང་ནང་རག་གི་རེད་ལབ་ནས་ཞུ་འདོད་བྱུང་ཟེར་རོ། ཨ་ནི་ད་འདི་ལབ་དགོས་དྲན་སོང་། ད་ད་ལྟ་འདི་ངེད་ཀྱི་ཁ་སང་བརྙན་ཐུང་བཟོས་ཚར་རོ། ཨ་ནི་ཆེ་ནང་ལ་ད་མང་པོ་ཅིག་གིས་ད་སྙིང་རྗེ་ཧེ་ཊི་ཀོ་མེན་ཊི་མང་པོ་སླེབས་འདུག་རོ། ཧེ་ཊི་ཀོ་མེན་ཊི་མང་པོ་སླེབས་འདུག་ད་འདི་ཚོ་སྙིང་རྗེ་ད་ང་ཞུ་ཞུ་ག་རེ་ལབ་དགོས་རེད། ད་ཁོ་རང་ཚོ་གི་བསམ་བློ་བཏང་ཆོག་གོ་ར། ཨ་ནི་སྙིང་རྗེ་ད་ཁ་ལོར་ད་སེམས་ལ་ཕོག་ཡ་འགྲོ་དེ་འདྲ་འགྲོ་ཡིན་ན་རོ། ཨ་ནི་ཞུ་ཞུ་བྱས་མི་འདུག་ད་རོ། ང་རང་གི་ཡིན་པ་དེ་གང་ཡིན་པ་དེ་ཤེས་ཀྱི་ཡོད་རོ། ཨ་ནི་དེ་མིན་ངེད་ཀྱི་ད་སྣོན་པའི་རོ། སྣོན་པའི་ལས་རོ། སྣོན་པའི་རྒྱག་རྒྱུ་རོ་ད་ཨེ་འདྲ་འདུག་ཨེ་འདྲ་འདུག་མེད་ཨ། རྩབ་ནི་རོ། ང་རང་གི་གསར་བ་བཟོ་རྒྱུ་རོ་ད་འདི་འདྲའི་རྩ་བ་ཉིད་ནས་མེད། གང་ཡིན་པ་འདི་ལབ་ཡ་རོ། ག་རེ་བྱས་ལབ་ན་ངས་བརྙན་ཐུང་བཟོས་ཏེ་དཔེ་གལ་ཆེན་པོ་ཚོར་སོང་ཡ། དེ་མིན་མི་དེ་ཚོ་དེང་སང་ཡང་བསམ་བློ་གང་བྱུང་མང་བྱུང་བཏང་གི་ཡོད་དུ་རོ། ཨ་ནི་ག་རེ་ཟེར་ཡང་ང་ལ་འདི་ག་རེ་ཟེར་འདི་བྱེད་ཆོག་ག་ལེ་རེད། ངས་ཅིག་མིང་རྟགས་ཚོ་བཟོས་ཀྱི་ཐབས་ཤེས་རུ་བྱེད་འབད་བརྩོན་རུ་བྱེད། ཨ་ནི་ང་རང་ཧ་གོ་ར། དང་པོ་ཉལ་ད་ངས་ཧ་གོ་མ་སོང་ར། ང་འདི་འདྲའི་ག་བསམ་བློ་བཏང་གི་མེད་ཞུ་ཞུ་ཡ། ཨ་ནི་ང་རང་གི་ཚོགས་ཞུགས་པ་གཅིག་གིས་དམིགས་སུ་བཀར་བྱས་ཡ། ཁྱེད་རང་ལ་ང་དཔེ་འདི་བརྩེ་བ་ཡོད། ཡིན་ནའི་ཁྱོད་རང་གི་མི་མང་ལ་མགོ་སྐོར་གཡོག་འདུག་ཁྱེད་རང་ཚང་མ་མཉམ་རུབ་བྱེད་ཕྱིར་རོ། ཨ་ནི་འདི་རུབ་ནས་རོ། ཨ་ནི་གྲོས་རུ་བྱས་ཨ་འདྲ་བྱས་པབ་ལིག་ལ་མགོ་སྐོར་བཏང་གི་འདུག་ལབ་ར། ཨ་ནི་ང་དང་པོ་རླུང་ལངས་སོང་ལབ་ཡིན་རོ། རྗེས་ལ་བསམ་བློ་བཏང་དུས་ཡང་དངོས་གནས་འགྲོ་ཅི་རོ། ག་ཅི་ལབ་ན་ང་ཚོ་རོགས་པ་རོ། ངོ་མ་ད་བརྙན་ཐུང་བརྒྱུད་ནས་རོགས་པ་ཡིན་དུས་ཨ་ནི་ཕར་ཚུར་འཆམ་པོ་རོ། ང་འགྲོ་རོགས་པ་འགྲོ་ཡིན་ན་དངོས་གནས་ཁོ་ར་རོགས་པ་དཔེ་ཡག་པོ་འདི་བྱེད་ཀྱི་ཡོད། མ་ཤེས་ཚེ་རིང་བར་དུ་ཡ། ཁ་ལོ་ད་རོགས་པ་བྱེད་བསྡད་ཀྱི་ཡིན་ལབ་ངས་བྲེལ་དེ་ཡིན་རོ། ཚང་མ་འདི་འདྲས་ཡོད་དགོས་པ་ཁྱབ་ཀྱི་མ་རོ། ཡང་ང་འདི་འདྲས་ཡིན་ལབ་ཟེར་ན་རོ། འོན་ཏེ་གི་ཨ་ནི་གཅིག་ག་ལ་མི་ཞིག་ཡིན་དུས་ཡ། མི་ཞིག་གི་ཡིན་དུས་ཨ་ནི་མི་སུ་འདྲ་ཞིག་ཡིན་ན་ངས་སྡུག་ཅག་འདྲ་ལབ་ཡིན་མ་རེད། འོན་ཏེ་མཁྱེན་མདོག་གནང་རོགས་བྱེད་དགོས་ཀྱི་ལོ། མི་སུ་འདྲ་ཞིག་ཡིན་ན་ཡ། ཐ་མ་ད་ཅིག་ངས་དགོངས་དག་ཡོད་རེད་ད། ཨ་ནི་དང་པོ་ཡང་ངེད་ཀྱི་རླུང་འགྲོ་ལངས་ཡོད་ར། ཡང་རྗེས་ལ་ཡང་བསམ་བློ་ཡག་པོ་བཏང་དུས་ཡ། ངས་ལབ་ཡོད་དོ། ང་དང་པོ་ཡང་ལམ་ཁ་ནོར་བ་འགྲོ་སྲིད་ར། ཡིན་ན་ཡང་གུ་རུ་རིན་པོ་ཆེ་གིས་ཏག་ཏག་ཨམ་ཅོག་འཇུས་བྱེད་ར་ཁྲིད་ལི་གིར་ང་ལ་ཡ། ཨ་ནི་ཁྱོད་ནོར་ཆེ་ལ་ནི་ང་དགོངས་དག་གཉིད་ལམ་བཏང་གི་རེད། གཉིད་སྐྱིད་པོ་མ་ཤོར། བསམ་བློ་གང་བྱུང་མང་བྱུང་འཁོར་དུས་ཨ་ནི་ང་ནོར་བ་ར། ར། སོ་སོ་ཉི་མ་གཅིག་གི་ཁ་ལ་ད་སེ་ཀན་སྐར་ཆ་གཅིག་རེ་བྱས་ནས་ཡ་སོ་སོ་མ་སྐྱིད་པ་བྱུང་ན། ཁྱོད་རང་གི་ལས་ཀ་སྡུག་པ་ཅིག་བྱས་པའི་རྟགས་སྟོན་དགོས་ར་མ་རེད། ར། དེ་མིན་ཡང་སོ་སོ་ལས་ཀ་ཡག་མི་ལ་གནོད་མ་སྐྱེལ་ཨེ་འདྲ་འདྲ་བྱས་ནས་ཁ་ལོ་ར་ད། མི་ཚེ་སྐྱེལ་ན་ར་སྐྱིད་པོ་ད། ཚང་མ་ཧ་ཧུ་བྱེད་ར། ཨ་ནི་དེ་མིན་ཡང་ཁ་ཤས་ཡང་འདུག་ཨ་ཡ། སྡུག་ག་རང་དྲན་བསྡད་མཁན་འདུག་ཡ། མི་ལ་སྡུག་ག་བྱུང་ན་ད་ག་རང་དགའ་ཡག་ག་རེད་དྲན་མཁན་འདུག་ད་འདི་ཚོ་ལ་ང་ཞེ་པོ་ཞུ་ད་སློབ་གསོ་རུ་ད་འདི་མེད། ག་ཅི་ལབ་ན་སོ་སོའི་གི་ཁ་ལོ་ད་ག་རེ་བྱེད་པ་འདི་ཡ་སོ་སོ་གི་དག་རྒྱུ་རེད་མ་ཤེས་ར། དེ་མིན་མི་སུ་གང་ཅིག་སླེབས་ཀྱི་མ་རེད། ད་སྡིག་པ་བཤགས་ག་ད་གཅིག་སོ་སོ་གི་བསམ་བློ་བཏང་ཕྱོགས་འགྱུར་བ་བཏང་མཁན་ད། ཁྱོད་རང་ད་ལྟ་པེ་ཤ་ཏིས་མང་པོ་ཡོད་ན་ར། ཁྱོད་རང་གི་མི་གཅིག་བསད་ན་ཡ་ཁྱོད་བ་ལ་ད་པེ་ཤ་ཟ་མཁན་ཡོད་ར། འདི་ཚོ་གི་ཡག་པོ་རེད་ལབ་ཀྱི། ཁྱོད་མི་བསད་པ་དེ་ཡག་པོ་རེད་ལབ་ཀྱི། རྒྱུ་མཚན་ག་རེ་ཁོང་ཚོ་ཁྱོད་རང་འགྲམ་ལ་བསྐོར་ཡ་རག་གོ་ར། འོན་ཏེ་ད་ག་རང་མ་རེད། ཨ་ནི་མི་དངོས་གནས་འགྲོ་བྱས་ན་ལབ་ཀྱི་རོ། ཨོ་ཁྱོད་ནོར་ཤག་ད་ཁྱོད་མི་བསད་ནས་ཁྱོད་སྡིག་པ་ཆེན་པོ་བྱས་རེད་ལབ་ནས་ཡ་ཕ་ཁ་ཐུག་ལབ་ཀྱི་རོ། འོན་ཏེ་གི་མི་ཚེ་ནང་ད་ཡེས་མེན་འགྲོ་མང་དྲགས་ན་ར་སོ་སོའི་ཉེ་འགྲམ་ལ་ར། ཨ་ནི་ཁྱོད་རང་ཡར་གྱི་འགྲོ་དཀའ་མོ་རེད་ཆགས་ཀྱི་རེད་དྲན་གྱི་འདུག་ངེད་ཀྱི་ཡ། ད་སོ་སོ་བསམ་འཆར་ར། ད་དེ་ཡང་ཁ་ཤས་ཡང་ཡེས་མེན་མང་པོ་འདུག་ཡེས་མེན་མང་པོ་ཡོད་ན་ཡང་ཡར་གླེང་མཁན་འདྲ་ཡོད་ཀྱི་རེད། ད་དེ་ཚོ་ཡང་བརྒྱ་ཆ་ར། བརྒྱ་ཆ་ཡང་ཁ་ཤས་ལབ་ཡ་ཅོ། ད་ཁོ་ལ་ཡེས་མེན་དཔེ་མང་པོ་འདུག་ད་དུང་ཡང་ཁོ་བས་ཡར་སླེབས་སོང་ལབ་ཡ་ཅོ། ཡེས་མེན་མང་དྲགས་ན་ཡང་ཏིས་ཉེན་ཁ་ཆེ་བོ་རེད། ད་ག་རེ་བྱས་ལབ་ན་མི་ལབ་ཡ་དེ་སྡིག་པའི་ད་ག་ལོར་ད་སྡིག་པའི་གི་དབང་གིས་ལས་ར་ཚང་མ་ད་མ་དག་རྒྱུ་རྐྱང་རྐྱང་རོ་ཡ། ར་དག་ཚར་རྒྱུ་སུ་ཡོད་ད། བསམ་བློ་བཏང་དུས་ར་སུ་དག་ཚར་ཡོད་རེད། སུ་བེད་ཁོ་ར་གཙང་མ་གཙང་རྐྱང་ཡོད་རེད་ར། འོན་ཏེ་གི་ཨ་ནི་ཁྱེད་རང་ཉི་མ་གཅིག་ཡ་ཁྱོད་རང་སྣང་མ་འགྲོ། ཨ་ནི་ཁྱོད་རང་གི་རྒྱབ་ལ་ཡ། ཨ་ནི་ཁྱོད་ཀྱི་བྱེད་མི་དགོས་འདི་ཚོ་བྱས་ཤག་ལབ་ཡ་འགྲོ་ལ་སོགས་པ་ཡ། འོན་ཏེ་ཡོང་གི་རེད་ཡ། ཨ་ནི་ད་ག་རང་རེད་ད། སྤྱི་ཚོགས་འགྲོ་སྟངས་ཞུ། ཁྱོད་རང་གི་ག་རེ་ཁ་ལེགས་རེད། What goes around comes around ལབ་ཡ། འོན་ཏེ་གི་ཏིས་ཅིག་གི་ལས་རྒྱུ་འབྲས་འགྲོ་ད་ཨིན་ཇི་གི་ད་What goes around comes around ཁྱོད་རང་མགོ་མ་ཚོས་ན་ར་ཁུ་སུ་སུ་ཅིག་གི་འགྲོ་བསྡད་ཀྱི་ཞུ་ར། འོན་ཏེ་སོ་སོ་སྒང་ལ་སླེབས་ཀྱི་རེད་ལབ་འོར། འོན་ཏེ་གི་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་དྲན་འདུག་ར། མཆན་ངན་པ་བསྐྱོད་པ་ལ་སོགས་པ་ཡ། ག་རེ་ཡིན་ནའི་ད་མི་ལ་ད་སོ་སོ་གི་དབུགས་དང་ཤུགས་དེ་སྡུག་ཅག་བཏང་ག་བྱེད་ན། སོ་སོ་དབུགས་དང་ཤུགས་འཕྲོ་བརླག་ངེས་ལབ་ཡོད། སོ་སོ་ལ་ཅི་གང་ཕན་མེད་པ་དེ་མིན་ཡོད། ག་ལེ་རུ་སོ་སོ་གི་ག་ལེ་རེ། སྙིང་ན་ཡ་ལ་སོགས་པ་ཡོད། མི་དེ་མཐོང་ངར། རྗེས་ལ་ལྟ་དུས་ཡ་སོ་བསམ་བློ་ཡག་པོ་བཏང་དུས་མི་དེ་ཁྱོད་རང་ལ་ག་རེ་དགོས་ཀྱི་གནོད་སྐྱེལ་ཡོད་མ་རེད་ར། འོན་ཏེ་གི་ངས་སྔོན་མ་ལབ་ཡ་ར། ད་མི་མང་པོ་ཅིག་གིས་ལབ་ཀྱི་འདུག་ད་སྤྱི་ཚོགས་གང་ཡིན་ནའི་རེད་ད། སྤྱི་ཚོགས་དཀྲུག་མཁན་སྤྱི་ཚོགས་དཀྲུག་མཁན་ལབ་ཀྱི་འདུག་སྤྱི་ཚོགས་དཀྲུག་མཁན་ལབ་དུས་ཡ་ཁྱོད་རང་ཚོ་འཁྲུག་མ་འཁྲུག་ལབ་ཀྱི་འདུག་ང་ཚོ་མི་མང་ལག་པ་རག་ལས་ཀྱི་མ་རེད། མི་མང་བསླབ་བྱ་བསམ་བློ་བཏང་སྟངས་གོ་སླ་བོ་དེ་འདྲ་ཡིན་ན་རོ། ཕར་ཕྱོགས་ཅིག་མི་བསད་མཁན་ཅིག་གིས་ཡ་མི་བསད་རྒྱུ་དེ་ཡག་པོ་རེད་ལབ་རོ། སྐད་ཆ་སྙན་པོ་བཤད་ར། རེད་རེད་རེད་ལབ་རེད། ཡང་རྗེས་ལ་མི་གཞན་པ་ཅིག་གིས་མི་བསད་ཡས་དེ་སྡིག་པ་ཆེན་པོ་རེད། ཨ་ནི་དེ་ད་ཁོ་དེ་བེད་ཁོ་ར་ལས་རྒྱུ་འབྲས་འགྲོ་གི་མ་རེད་འདྲ་ལབ་རེད། ཡང་ཁོ་ལ་རེད་རེད་རེད། དེ་འདྲའི་གྲས་ཀྱི་མི་འགྲོ་བྱས་ན་དངོས་གནས་ཁོ་ར་ད་སོ་སོ་ལྐུགས་རྟགས་སྟོན་གྱི་འདུག་སོ་སོ་རང་གི་ཀླད་པ་དེ་བེད་སྤྱོད་མ་བྱེད་པ་འདུག་ཨ་འདྲ་འགྲོ་ཅིག་གི་ཆགས་ཀྱི་རེད་དྲན་གྱི་འདུག་ར། ཇི་ལྟར་ད། ག་རེ་ཡིན་ནའི་ད་རོ། སོ་སོ་གཟབ་བྱེད་རོགས་བྱེད་རོ། ཨ་ནི་ཅང་བྱེད་རོགས་བྱེད་ད། ཨ་ནི་བརྙན་ཐུང་ལྟ་རོ། ཁྱོད་རང་ཚོ་སུ་ག་ཅིག་ཡིན་ནའི་རོ། བརྙན་ཐུང་ལྟ། ཨ་ནི་བརྙན་ཐུང་རང་ག་ལ་བཞག་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་རོ། འདིའི་རྗེས་ལ་ལས་ཀ་འདི་དངོས་གནས་ཁོ་ར་ཁྱོད་རང་ཚོ་ཁ་ཤས་དྲན་གྱི་ཡོད་ཀྱི་རེད་ད། བརྙན་ཐུང་རྦད་ཁོ་ར་བདེན་པ་རེད་དྲན་མཁན་འདྲ་ཡོད་ཨ། རྦད་ཁོ་ར་སི་རི་ཡས་ལི་ལེན་མཁན་འདྲ་ཡོད་ན་ཡོད་ཨ། བརྟག་དཔྱད་བྱེད། བརྟག་ཞིབ་བྱེད། བརྟག་དཔྱད། ཨ་ནི་དངོས་གནས་རེད་འདོད། རྫུན་མ་རེད་འདོད། ལྟ་ལྷོད་ལྷོད་བྱེད། ད་དུས་ཚོད་འདུག་ཁྱོད་རང་ཚོ་གི་དབུགས་དང་ཤུགས་ད་ག་རང་བཏང་གི་ཡོད་དུས་བརྟག་དཔྱད་བྱེད་རོགས། ཨ་ནི་ཧ་གོ་ཡ་བྱོས་ཨ། སྐད་ཆ་དངོས་གནས་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་མིན་ཧ་གོ་ཡ་བྱོས་ཨ། བརྟག་དཔྱད་བྱེད་དུས་ཙམ་པ་ལ་ཡང་འདི་མ་རེད་ད། སོ་སོ་གི་གོ་ཡ་ཁ་ཤས་ཡང་ཡོད་རེད། སོ་སོ་གོ་ངེས་འགྲོ་གི་ཡོད་རེད། འོན་ཏེ་རང་གོ་དེ་ར་མི་མང་མོས་སྒང་འགྲོ་ཡ་བྱོས་ཨ། མང་མོས་རྦད་ཁོ་ར་ཧུར་ཚ་བོ་ཨེ་འདྲ་འགྲོ་ཡོད་ན་ཨ་ནི་ད་ག་རང་འགྲོ་གི་ར། མི་མང་མོས་ཀྱི་བུ་ཡ་རབས་དགའ་ཡིན་མེད། བུ་ཡ་རབས་མི་བསད་ཤག་ལབ་ནས་བསད་མེད་ནས་བསད་ཤག་ལབ་ན་ཨ་ནི་ཁ་ཤས་ཀྱིས་ཡ་བརྟག་དཔྱད་ཞུ་བྱ་བྱེད་ར། མང་མོས་སོ་སོ་སྤྱི་ཚོགས་ད་ག་རང་གཅིག་ཡོད་ར། ག་ལབ་དགོས་རེད་ད། ནེ་གེ་ཊིབ་བསམ་བསྡད་མཁན་ཡོད་ར། དེ་ཚོ་གི་སྐད་ཆ་ཉན་ག་བྱས་ན་ང་བརྟག་དཔྱད་བྱེད་མི་མང་མོས་ད་ག་རང་ལབ་ཀྱི་འདུག་ལབ་ཡ་བྱོས་ཨ། ཡིན་ན་བྱས་ན་ཡང་ར། ད་ག་རང་རེད་ད། འདི་ལ་འོན་ཏེ་རེད་ད། འོན་ཏེ་ངས་ག་ལབ་དགོས་རེད། སུ་ང་ཅི་ལ་ཇ་ཇི་མ་བྱེད་ལབ་དགོས་རེད་ད། དེང་སང་སྤྱི་ཚོགས་འདི་དཔེ་ཉེན་ཁ་ཆེ་བོ་ཅིག་ཆགས་བསྡད་ཡོད་རེད་ད། ནང་གི་ཕྱི་ལོགས་ལ་གོམ་པ་གཅིག་སྤོས་ཚར་བའི་རྗེས་ལ་ར། སོ་སོ་བསམ་བློ་དང་སོ་སོ་འགན་འཁྱེར། དེ་མིན་རྗེས་ལ་མི་གཞན་པ་སྐད་ཆ་ཉན་བསྡད་ན་ཁྱོད་རང་མི་གཞན་པ་ཆེད་དུ་མི་གཅིག་བསད་དགོས་ཐུག་གི་རེད་ད། ཨེ་འདྲ་ཁོང་ཁྲོ་ང་རྒྱལ་ཅིག་ཡོད་ར། ཕྲག་དོག་དེ་འཁྱེར་བསྡད་ན་རྗེས་ལ་པུ་ལིས་ཀྱིས་འཇུས་བསམ་པ་ཧན་ལས་བྱོས་ཨ། ང་ལྐུགས་པ་ཆགས་ཤག་ལབ་ཡ་ཅོ་ཕྱི་དྲགས་ས་རེད་ད། འོན་ཏེ་གི་སྐོར་གྱི་བསམ་བློ་བཏང་རོགས་བྱེད། ཨ་ནི་མི་ཁྱོད་རང་ཡང་སུའི་སྐད་ཆ་ཉན་ན་ཉན་རོགས། ཁྱོད་རང་འདོད་པ་རེད་རོགས། ཡིན་ན་ཡང་བཟང་སོ་སོའི་སེམས་པ་སྐྱིད་པོ་ཆགས། སོ་སོ་གི་ཁ་ལ་ཡོད་ད། མི་ཚེ་འདི་སྐྱིད་པོ་ཡོང་དགོས་ན་ལས་ཀ་ཏག་ཏག་བྱེད་དགོས་རེད། དེ་མིན་དངངས་སྐྲག་ཚ་བོ་བྱས་ཨ་ནི་ཁ་ལ་ཡོད་རེད། ལའིབ་ནང་ལ་ད་ཅིག་སླེབས་ཀྱི་འདུག་ཁ་ལ་ཡོད་རེད། མ་སྐྱིད་པ་ད་ག་རེ་ཡིན་ན་བྱུང་གི་འདུག་བྱུང་དུས་ཙམ་པ་སོ་སོ་བསམ་བློ་བཏང་། དགོང་དག་ཉལ་ག་ལ་མ་རོ་བསམ་བློ་བཏང་། ཨོ་ངའི་ལས་ཀ་འདི་འདི་ལ་ངེད་ཀྱི་འཐུས་ཤོར་འགྲོ་ཞེས་རོ། འདི་ལ་ངས་ཁེངས་པ་ཆེན་པོ་བྱེད་ཤག་ང་རང་ཡིན། ང་རང་གི་དང་པོ་ཡིན། ཨེ་འདྲས་དྲན་མང་དྲགས་བྱས་ཨ་ནི་ང་མ་སྐྱིད་པ་ཆགས་ཡ་ལ་སོགས་པ། ཨ་ནི་འཁྲུག་པ་ཤོར་ཡ་ལ་སོགས་པ་ཚང་མ་འདི་ནས་སླེབས་འདུག་ལས་བྱོས། ཁེངས་པ་ཆེ་དྲགས། ང་རང་རྦད་ཁོ་ཨམ་ཅོག་མཐུག་དྲགས་མ་རེད། ཀླད་པ་མཁྲེགས་དྲགས། འོ་འདི་གི་ག་ཅི་ལབ་ན་ང་རང་ཕར་བཤད་མ་གཏོགས་ཚུར་ཉན་ཐུབ་མེད་ལབ་ངེས་བྱོས། འོ་འདི་རེད་ཤག་ལབ་ནས་སོ་སོས་ཧ་གོ་རོགས། ཨ་ནི་ཡག་པོ་ཡོད་རེད་དྲན་འདུག་ད་ངེད་ཀྱི་ད་ག་ས་ངེད་ཅི་ནུ་མི་ནུ་རུ་བཤད་དེ་ཡོད་རོགས། ཅི་ནུ་མི་ནུ་རེད། ཅི་ནུ་མི་ནུ་རེད། ཅི་ནུ་མི་ནུ་རུ་བཤད་དེ་ཡོད་རོགས། ཨ་ནི་དེ་ནས་ཁྱེད་རང་ཚོས་ཉན་ཐུབ་ན་ཡག་པོ་རོགས་མ་རེད། ཨ་ནི་ང་ངས་ལབ་ཀྱི་ཡོད། ངས་སྐད་ཆ་ག་རེ་བཤད་ན་ང་ཁ་ཆུང་ཆུང་གི་སྐད་ཆ་ཆེན་པོ་འདྲ་ཞིག་མཐོང་གི་འདུག་རོགས། དྲང་པོ་ཤོད་རོགས། ང་མི་གཅིག་རྐྱང་ཅིག་མ་རེད་རོགས། ཡིན་པ་ཡིན་ན་ཡང་ང་དཔེ་སེམས་འཚབ་སྐྱེས་འདུག་ཡ། ག་བ་ལྟ་བ་འགྲོ་ན་རོགས། དེང་སང་ད་རྦད་ཁོ་ར་མང་དུ་འགྲོ་ཤོད་ཡ། ལས་རྒྱུ་འབྲས་མ་བརྩི་མཁན་ལབ་པ་རེད། ཡང་མིན་ན་རྦད་ཁོ་ར་སོ་སོ་ཁ་ལོག་རེད། སོ་སོ་ལ་ཞེ་པོ་སྡུག་ཅག་བྱུང་བསྡད་ཀྱི་འདུག་ཡ། འོ་འདི་ཁྱོད་རང་ཚོ་ཕྱི་ནས་ཚང་མ་འཕྲོ་བརླག་འགྲོ་གི་རེད་ལེ། སྔོན་མ་ལས་བྱོས་འདི་ཤ་རུ་ཁན་ཤ་རུ་ཁན་ལ་འདི་སོ་རི། ཨེ་ཤྭ་ར་རའི་ད་འདི་ག་འདུག་གར་སོང་། མི་མང་པོ་ཅིག་གིས་འདི་བཏང་ཡོད་ར་ཡ། དབུགས་དང་ཤུགས་འཕྲོ་བརླག་བཏང་རོགས། སལ་མཱན་ཁཱན་འདི་བི་ཝེག་ཨོ་བྷ་རའི་དཀྱིལ་མ་ལ་འཛུལ་སོང་ལབ་རུ་དོ་ཆི་གི་ཡོད་ཡོ། Oh my God, བི་ཝེག་ཨོ་བྷ་རའི་དུ་བོའི་ཀོཊ་བྱེད་ལབ་མཁན་ཡོད། ཤུགས་ག་ཚོད་རྒྱག་རེད་ད་མི་དེ་ཚོ། ར་ཡ་ཅིག་ཨ་ནི་ཤར་སྒོ་ཅིག་མེད་བ་ལ་འདི་འདྲའི་ཤུགས་རྒྱག་དགོས་རེད། དབུགས་དང་ཤུགས་འདི་འདིར་བཏང་དགོས་རེད་ད། ད་མ་ད་ཅི་ཨེ་ཤྭ་ར་རའི་སལ་མཱན་ཁཱན་རྣམས་འགྲོ་མ་སོང་ཨ། ཨ་བྷི་ཤེག་གི་འཁྲིས་འགྲོ་སོང་ཨ། འོ་འདི་གི་བསམ་བློ་བཏང་ཡ་རེད་ད་མ་རེད། ཆོ་མེད་རྒྱུ་ད་འདིའི་དུས་ཚོད་ལ་མི་ག་ཚོད་དབུགས་དང་ཤུགས་འཕྲོ་བརླག་བཏང་ད། ཁོ་ཚོ་གི་མི་ཚེ་སྒང་ལ་ཏིག་ཞེ་པོ་ཁོ་བདེན་པ་རེད། ཁོ་རའིཊ་རེད་ལབ། འོན་ཏེ་ཡང་ལ་ས་ཐ་མ་ད་ཅི་ཡ་སལ་མཱན་ཁཱན་ལ་ཁ་བཏང་དུས་ཡང་ཁོ་ནོར་རེད། སྐྱེ་དམན་ལ་སྡུག་བསྔལ་རེད་ལབ་ནས་ཡ། འོན་ཏེ་གི་དེ་གཟབ་གཟབ་བྱེད་ཨེ་འདྲས་བྱེད་མཁན་མི་འགྲོ་ཡིན་ན་དངོས་གནས་ཁོ་ར་གླེན་པ་རེད་དྲན་གི་འདུག་ར། ད་དེ་འདྲའི་རིགས་ད་དངོས་གནས་ཁོ་ར་ཡར་གི་འགྲོ་མ་རེད། ད་ལ་ངས་དྲུང་འོན་ཏེ་དྲང་པོ་ཤོད་ར་ཡ། ཚང་མ་ལ་འདི་ཁ་ཐུག་ཁོ་ར་ལ་ལ་བྱ་རྒྱུ་འགྲོ་ཐོང་དེ་ཡིན་ན་ཡང་ང་རང་སེམས་པ་མ་བཟོད་ནས་ཡ། ང་རང་ཚོ་བོད་རིགས་སྤུན་ཟླ་ལ་ཤ་ཚ་ཡོད་ཕྱིར་རོ། ཨ་ནི་ཚང་མ་ཏན་ཏན་ཡོད་མ་རེད། ཡིན་ན་ཡང་མང་ཆེ་རོ་ཨེ་འདྲ་འགྲོ་ཅིག་དེ་ནས་མཐོང་གི་འདུག་མཆན་ནང་མཐོང་གི་འདུག་ད། མཆན་ནང་ལ་ད་ཡག་ག་དེ་ཚོ་གི་མཆན་སྐྱོན་མི་འདུག་སྙིང་རྗེ། ཁོ་རང་ཚོ་བསམ་བློ་རོ་བཏང་། ཨ་ནི་བསམ་བློ་བཏང་སྟངས་ཁོ་ར་དེ་ཚོ་ཁོང་ཚོ་ལ་ད་བསླབ་བྱ་ཁོ་ར་རྒྱག་ཡ་ཁོ་ར་མི་འདུག་ཡ། དྲང་པོ་ཤོད་ར་བསམ་བློ་བཏང་སྟངས་ཁོ་ར་གནས་ཚད་མཐོ་དྲགས་བྱེད་རོ། ཨ་ནི་ད་མང་ད་ཁ་ལོར་མཆན་སྡུག་ཅག་སྐྱོན་མཁན་དེ་ཚོ་ལ་ཡིན་རོ། ད་ད་རེས་ངས་ལབ་རྒྱུ་ཆ་ཚང་ཡོད། འོན་ཏེ་གི་ཁོ་ཅིག་བསམ་བློ་བཏང་རོགས་བྱེད་ར། ཁྱོད་རང་ཚོ་ངས་ལབ་ཡིན་ངོ་མ་ཡོད། གལ་སྲིད་མཆན་སྡུག་ཅག་རུ་སྐྱོན་ང་ལ་ལབ་ཡིན་མེད་ད་ཡང་མི་གཞན་པ་ལ་ཚང་མ་ལབ་ཡོད། ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ད་བརྙན་ཐུང་བཟོ་མཁན་ཡོད་ར། ཁྱོད་ཚོ་ཁོང་ཚོ་ལ་སྡུག་ཅག་མ་བྲིས་རོགས་བྱེད་ཡ་སྙིང་རྗེ། བྱམས་དང་སྙིང་རྗེ་ལབ་དེ་སྒོམ་ར། སྡུག་ཅག་མ་བྲིས། དངོས་གནས་ཁོ་ལག་པ་གཅིག་འདི་བྱེད་ཡ། ལག་པ་ཟབ་ར་རྒྱག་ཡོད་ན་རེད་བ། སོ་སོ་འདི་བྱེད་བཟོད་སྒོམ་བྱེད་ད། ཨ་ནི། ཁྱོད་རང་ཚོ་ཡང་འདི་འདྲ་བྲིས་ཅིག་ངས་ལན་རོགས་པེ་ཤ་འགྲོ་རག་ཡོད་ན་ཨོ་ཁེ་བྲིས་ད། ང་ལ་བྲིས་མང་ཙམ་བྱེད་ཡ། མི་གཅིག་རྒྱ་མི་དེ་ཚོ་རྒྱ་མི་གཞུང་ནས་པེ་ཤ་འགྲོ་རག་ཡོད་ན་མང་ཙམ་བྲིས། འགྲིག་གོ་ཁྱོད་རང་ཚོ་པེ་ཤ་རག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་ལ་ཕན་ཐོགས་ག་བྱེད་ན་རོགས། ཨ་ནི་བུ་ཡ་རབས་ལ་ནག་པོ་རྫུན་མ་བཟོ་ཡས་ཀྱི་ཡ། པེ་ཤ་འགྲོ་རག་ཡོད་ན་ཡ། མུ་མཐུད་ནས་ཡིན་ད་མུ་མཐུད་ནས། ཁྱོད་རང་ནང་ཡར་རྒྱས་འགྲོ་ན་ང་ འགྲིག་ཤག་ལས་བྱོས་ཨ། འོ་དེ་ད་སྐད་ཆ་རིང་པོ་འདུག་ཆགས་སོང་ར། ཨ་ནི་ངེད་ཀྱི་སི་པན་འདི་ད་ཡོད་ལན་ད་མ་ཇི་ནུ་ཀ་ཊི་ལ་གི་སེ་ར་བྱེས་ཀྱི་ཚོང་ཁང་ནང་ལ་ཡོད། ཨ་ནི་མཐའ་མ་དེ་འདི་ལབ་འདོད་བྱུང་སོང་། ཚང་མ་ལོ་མི་བཟང་བྱེད། མི་བཟང་པོ་བྱེད། ཡ་རབས་པོ་བྱེད། བུ་ཡ་རབས་པོ་བྱེད། ཅོག་ལེ་དེ་ཡར་རླུང་ལངས་ཤིག་ཁོ་ཡར་མར་མ་རབས་རེད་ལབ་དུས་ཤོག་ཊི་ཝི་ནང་གྲིན་སི་ཀི་རིན་སྐོར་བཅའ་ཡ་ཤོག་ཁོ་ར་ཁོ་ར་ཡ་རབས་ལབ་སི་ལབ་ནི་ཡ་རྩེད་མོ་ལེན་དུ་ར། ཨ་ནི་ཡ་རབས་མ་རབས་སྤྱོད་པས་ཤེས། ཨ་ནི་མི་བཟང་ན། ལམ་བཟང་ན་ཁུག་འགྲོ་བསྡད། ཁ་བཟང་ན་གོ་བསྡད། འོན་ཏེ་མཁྱེན་པ་བྱེད། ཨ་ནི་བརྙན་ཐུང་དག་ཙམ་ཡིན། ད་གཙོ་བོ་དེ་ང་ཚོ་ཚང་མ་ཅ་འཕགས་པ་སྤྱན་རས་གཟིགས་ཀྱི་ད། འཕགས་པ་སྤྱན་རས་གཟིགས་ད་མ་གྲྭ་སེར་མོ་གི་ཨ་ནི་ནས་བྱུང་བཞག་པའི་ད་ང་ཚོ་མི་རིགས་གཅིག་རེད་ད། འོན་ཏེ་ང་ཚོ་མི་རིགས་དེ་ཡག་པོ་གཅིག་ར་བཟང་པོ་གཅིག་ཡིན་པ་ང་རང་ཚོ་གི་སྟོན་དགོས་རེད་ད། འཛམ་གླིང་ལ་མིག་དཔེ་བཞག་དགོས་རེད་ད། ཨའོ་ཟེར། བོད་མི་རིགས་ལ་ན་མ་འདྲ་ཅིག་འདུག་ལབ་ནི་ཡ། འོན་ཏེ། ད་མང་པོ་འགྲོ་ཆེ་ཟེར་ར། ཨ་ནི་གོ་ཐུབ་ན་ཡག་ཤོས་རེད། གོ་མ་ཐུབ་ན་ཨ་ནི་དགོངས་འགལ་མེད་པ་ཞུ། བོད་རྒྱལ་ལོ།